ལ་དྭགས་པ་རྒྱ་གར་གྱི་སྲིད་དོན་དབྱེ་ཞིབ་མི་སྣ་པི་སྟོབས་ལྡན་ཞུ་མཁན་ཞིག་གིས། རྒྱ་གར་གྱི་ཨཱཇ་ཏག་གསར་འགྱུར་བརྒྱུད་ལམ་གྱི་བགྲོ་གླེང་ལས་རིམ་ཞིག་གི་ཐོག་འདས་པའི་ཉིན་ཤས་ནས་རྒྱ་དཀར་ནག་གཉིས་བར་ལ་ས་མཚམས་དཀའ་ངལ་མུ་མཐུད་ཡོང་བཞིན་པ་སྤྱིའི་སྐོར་ལ་གཏམ་བཤད་བྱས་པའི་ཁྲོད། རྒྱ་མིའི་དམག་མི་ཡིས་ད་ལྟ་ལ་དྭགས་ཀྱི་ཤར་ངོས་སུ་རྒྱ་གར་གྱི་དངོས་སུ་བདག་དབང་ཡོད་པའི་ས་མཚམས་ས་ཚིགས་སུ་ཧམ་འཛུལ་གྱིས་བཙན་འཛུལ་བྱེད་བཞིན་པའི་སྐབས་འདིར། ཏཱ་ལའི་བླ་མས་ཁ་འདོན་འདོན་ནས་མ་བཞུགས་པར་གསུང་འབྱོན་དགོས་པ་རེད། ང་ཚོས་ཁོང་ལ་རྡ་རམ་ས་ལར་གཞུང་བཙུགས་བཅུག་པ་རེད། ཁོང་གིས་ད་ལྟ་དཀའ་རྙོག་བྱུང་སའི་ས་ཆ་དེ་རྒྱ་གར་གྱི་རེད་མ་གཏོགས་བོད་ཀྱི་མ་ཡིན་པ་ཁ་གསལ་བཟོ་དགོས་རེད། དེ་མིན་ན་ཁོང་དང་རྒྱ་ནག་མཉམ་འབྲེལ་ཐོག་ནས་འཆར་གཞི་བཏིང་གི་ཡོད་མེད་དོགས་གཞི་འདུག་ཅེས་ཚོར་ཤུགས་ཆེན་པོས་བཤད་འདུག हमने तो उसको गवर्नमेंट बना के दिया धर्मशाला में। क्लेरिफिकेशन दे दो, ये तिब्बत का जमीन नहीं है, ये भारत का है, ये क्यों आ रहा है? या वो दोनों मिले भगत है? པི་སྟོབས་ལྡན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚིག་ངན་བརྗོད་ནས་གཞི་མེད་བསྙོན་འཛུགས་བྱས་པ་དེ་ཡིས་མགོན་པོ་གང་ཉིད་མཆོག་ལ་དད་གུས་ཞུ་མཁན་ལ་དྭགས་པ་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་པ་འབུམ་ཕྲག་མང་པོའི་སེམས་ཁམས་ལ་རྨ་ཁ་ཆེན་པོ་ཞིག་བཟོས་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཕྱི་ནང་གི་མང་ཚོགས་ནས་ཚོར་ཤུགས་ཆེན་པོས་ཁོང་ལ་ངོ་རྒོལ་སྐྱོན་བརྗོད་གནང་སོང་། ལ་དྭགས་ཀྱི་རྒྱལ་ས་གླེ་རུ་ཁེ་ཉིན་ཕྱི་ཚེས་1་ཉིན་ཟ་ཁང་དང་མགྲོན་ཁང་ཆ་ཚང་སྒོ་རྒྱག་པ་མ་ཟད། པི་སྟོབས་ལྡན་གྱི་འདྲ་གཟུགས་མེ་བསྲེགས་བཏང་ནས་ཁོ་ཞབས་འདྲེན་རེད་ཅེས་སྐད་འབོད་བྱས་འདུག་རྩ་བའི་པི་སྟོབས་ལྡན་གྱིས་གོང་ས་མཆོག་ལ་བསྙོན་འཛུགས་བྱས་པའི་གནས་ཚུལ་དེ་ཐོན་པའི་རྗེས། དགའ་ལྡན་ཁྲི་ཟུར་རས་ཆུང་རིན་པོ་ཆེ་མཆོག་གིས་དབུས་པའི་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་འདུ། ལ་དྭགས་གཞོན་ནུ་དང་ཨ་མ་ཚོགས་པ་གཙོ་བོར་གྱུར་པའི་ཚོགས་སྡེ་ཁག་དང་། གཞན་ཡང་ཆབ་སྲིད་ཀྱི་འགོ་ཁྲིད་མི་སྣས་ཛ་དྲག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་པ་དང་ཆབས་ཅིག་ཏུ། ༸གོང་ས་མཆོག་གིས་ལོ་མང་པོའི་སྔོན་ནས་ཆབ་སྲིད་ཀྱི་ཐུགས་འགན་བཞག་ཚར་ཡོད་པ་ང་ཚོ་ཚང་མས་མཁྱེན་གསལ་ཡིན། འོན་ཀྱང་པི་སྟོབས་ལྡན་གྱིས་དོན་དག་མེད་སར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྙོག་དྲའི་ཁྲོད་༸གོང་ས་མཆོག་གི་མཚན་བརྗོད་ནས་ཚིག་ངན་པ་དང་གྱོང་པོ་བེད་སྤྱོད་བྱས་པ་དེ་ནི་རྒྱ་མི་གཅིག་དང་སྨྱོན་པ་གཅིག་གི་བྱ་སྤྱོད་ཅིག་ཡིན་པས་ཁོས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་མཆོག་ལ་བཟོད་གསོལ་ཞུ་དགོས་པའི་དགོས་འདུན་བཏོན་འདུག་རྒྱལ་བ་རིན་པོ་ཆེའི་མཚན། ང་དང་རྩ་བའི་བླ་མའི་མཚན། མ་ནི་དོན་དག་མེད་པ། དེ་ན་ཁོང་ཁྱོང་ཨ། ཡང་འདིའི་བར་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་པི་སྟོབས་ལྡན་གྱི་བྱ་སྤྱོད་དེ་ནི་ཡ་རབས་བཟང་སྤྱོད་དང་འགལ་བ་ཞིག་ཏུ་གསུངས་འདུག་ཁོ་རང་རྒྱ་གར་གྱི་གཞུང་ཚབ་བྱེད་བྱས་Diplomat སྐུ་ཚབ་བྱེད་བྱས་ཕྱག་ལས་གནང་མྱོང་ཡོད་ཟེར་དུས་སྒང་ལ་ཡ་རབས་བཟང་སྤྱོད་དང་འགལ་བའི་ཐོག་ནས། བཀའ་མོལ་གནང་བཞག་རྩ་བ་ནས་མོས་མཐུན་མེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་བསྙོན་འཛུགས་དང་། གང་ཉིད་མཆོག་ལ་དད་གུས་ཞུ་མཁན་དད་ལྡན་པ་འབུམ་ཕྲག་མང་པོའི་སེམས་ཁམས་ལ་ཕོག་ཐུག་བཏང་པའི་གོང་ཞུས་གནས་ཚུལ་དེ་དག་ལྷག་པའི་རྗེས། ཁེ་ཉིན་ཚེས་1་གི་ཕྱི་དྲོ་པི་སྟོབས་ལྡན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷ་དགོངས་དྭངས་གསལ་ཡོང་བ་དང་རྗེས་འཇུག་སློབ་མ་རྣམས་ལའང་དགོངས་དག་ཞུ་དགོས་འཁེལ་འདུག So I apologize specially to His Holiness the Dalai Lama.